ཨུ་རུ་སུས་དམག་བརྒྱབ་ནས་ཡུཀ་རེན་གྱི་གྲོང་ཁྱེར་ཚོ་ས་རོ་རྡོ་རོར་གཏོར་དུས། མ་རི་པོལ་སོགས་པའི་གྲོང་སྡེ་ཁ་ཤས་སུ་འཐུང་ཆུ་ཐལ་བའི་བཙོག་ཆུ་རྒྱུག་སའི་སྦུབས་དོང་ལ་ལྕགས་སྒྲོག་བྱུང་སྟེ། མི་མང་གི་བདེ་ཐང་ལ་ནད་ན་ཚའི་ཉེན་ཁ་བཟོས་ཡོད་པ་རེད་འདུག་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཌོག་ཊར་ཌོ་རིཊ་ནི་ཛང་གིས་གསུངས་པར། The water, sewage water and drinking water are getting mixed. སྲང་ལམ་དུ་ཆུ་སྙིགས་ཀྱི་འདམ་ཉག་འཁོར་ནས་ཡོད་པ་དང་། བཙོག་ཆུ་དང་འཐུང་ཆུ་སོགས་འདྲེས་བཞིན་པ་ང་ཚོ་ལ་གནས་ཚུལ་འབྱོར་སོང་། དེ་འདྲའི་ཉེན་ཁ་དཔེ་ཆེན་པོ་རེད། བཤད་རྒྱུ་ཅིག་ཅར་དུ་བྱུང་བའི་འཁྲུ་སྐྱུག་གི་རིམས་ནད་ཐེ་བའི་འགོས་ནད་ཀྱི་ཉེན་ཁ་ཆགས་ཡོད་རེད་ཞེས་གསུངས་བཞག་ཡང་དབྱིན་ཇིའི་རྒྱལ་སྲུང་ལྷན་ཁང་གིས་བརྗོད་ཡ་ལ། གནས་སྟངས་དེ་དག་ཡོད་སའི་ཡུཀ་རེན་གྱི་ས་ཆ་དེ་དག་ཏུ་འཐུང་ཆུ་གཙང་མ་ཡོད་པ་ཞིག་ཨུ་རུ་སུས་ཐབས་ཤེས་བཏང་བཞིན་པ་དང་། གྲོང་ཁྱེར་མ་རི་ཕོལ་དུ་འཁྲུ་སྐྱུག་གི་རིམས་ནད་ཀྱི་ཉེན་ཁ་ཆེན་པོ་ཤར་ཡོད་པ་བརྗོད་བཞག And whether they're present in Ukraine currently. ཆུ་བཙོག་པའི་རྐྱེན་གྱིས་ཉེན་ཁ་དེ་ལྟར་གྱི་ཆེ་ཆུང་ག་འདྲས་ཡིན་མིན་ད་ལྟ་གསལ་པོ་མི་འདུག་རིམས་ནད་ཀྱི་ཁྱབ་གདལ་ཆེན་པོ་བཟོ་མཁན་གྱི་འཁྲུ་སྐྱུག་དེའི་འབྱུང་ཁུངས་ཀྱི་ཐད་ལ་ཚན་རིག་པ་ཚོ་ཕན་ཚུན་མཐུན་གྱི་མེད་པ་རེད་འདུག་དེ་བཞིན་འཁྲུ་སྐྱུག་གི་ནད་མནར་བཟོ་མཁན་གྱི་ཕྲ་སྲིན་དེ་ད་ལྟ་ཡུཀ་རེན་གྱི་ས་ཐོག་ཡོད་དམ་མེད་ཀྱི་ཐད་ལ་ཡང་ཚན་རིག་པ་ཚོ་མཐུན་གྱི་མེད་པ་རེད་འདུག་ཨིན་སྐད་དུ་ཁོ་ལེ་ར་འབོད་པའི་འཁྲུ་སྐྱུག་ནི་ནད་སྲིན་བི་པྲོ་ཁོ་ལེ་ར་ཞེས་པ་ཞིག་གིས་ནད་མནར་བཟོ་གི་ཡོད་པ་དང་། ནད་སྲིན་དེ་འཛམ་བུ་གླིང་གི་གང་སའི་མཚོ་དང་མཚེའུ་དང་རྒྱ་མཚོའི་ནང་ལ། ཨིན་སྐད་དུ་ཁ་པི་ཕོར་འབོད་པའི་སྲོག་ཆགས་ཆུང་ཆུང་ཞིག་གི་སྟེང་ལ་བསྡད་ཀྱི་ཡོད་པ་ཚན་རིག་པ་ཚོས་འགྲེལ་བཤད་སྐྱོན་གྱི་འདུག་ཨ་རིའི་University of Maryland གཙུག་ལག་སློབ་གྲྭའི་རི་ཊ་ཁོལ་ཝེལ་གྱིས་ངོ་སྤྲོད་གནང་གསལ་ལ། Water with lots of copepods. ནད་སྲིན་བི་པྲོ་ཁོ་ལེ་ར་མང་པོ་འཁྱེར་བའི་སྲོག་ཆགས་ཁ་པི་ཕོར་མང་པོ་ཡོད་པའི་ཆུ་བཏུང་དུས་འཁྲུ་སྐྱུག་གི་རིམས་ནད་ཁྱབ་ཀྱི་ཡོད་རེད་ཞེས་ངོ་སྤྲོད་གནང་གི་འདུག་རི་ཊ་ཁོལ་ཝེལ་དང་ལས་རོགས་ཚོས་བར་སྣང་ནས་བརྒྱབ་པའི་པར་སོགས་ནས་སྲོག་ཆགས་ཁ་པི་ཕོར་ཞེས་པའི་འཕེལ་རྒྱས་བྱུང་ས་ལ་གཟིགས་དུས། ཡུཀ་རེན་གྱི་མཚོ་ཁའི་འགྲམ་གྱི་ཆུའི་ནང་ལ་རྟོག་ཞིབ་བྱུང་བ་གསུངས་བཞག་ཡུཀ་རེན་གྱི་མཚོ་ཁའི་འགྲམ་གྱི་གྲོང་ཁྱེར་གཅིག་ནི་མ་རི་པོལ་ཡིན་པ་དང་། མ་རི་པོལ་རུ་ཆུ་དང་བཙོག་ཆུའི་སྦུག་དོང་སོགས་ལ་གཏོར་བཤིག་རྒྱ་ཆེ་བྱུང་ཡོད་པ་རེད་འདུག Mariupol has now, over the last couple of weeks, shown moderate, medium risk. འདས་མ་ཐག་པའི་བདུན་ཕྲག་རེ་གཉིས་སྐབས་རིང་ལ་མ་རི་པོལ་དུ་ཉེན་ཁའི་ཚད་འབྲིང་འབྲིང་བསྟན་སོང་། ཆར་པ་བཏང་ཁ་བྱས་ན་དེ་རུ་འཁྲུ་སྐྱུག་གི་ཉེན་ཁ་ཚབས་ཆེན་པོ་ལམ་སང་ཆགས་ཀྱི་རེད་གསུངས་བཞག་ཡུཀ་རེན་གྱི་ས་ཐོག་ཏུ་འཁྲུ་སྐྱུག་གི་རིམས་ནད་ནི་འདི་སྔོན་བྱུང་མྱོང་ཡོད་པ་ཞིག་རེད་འདུག་མ་རི་པོལ་རང་དུ་མཚོན་ན། 2011་ལོར་འཁྲུ་སྐྱུག་གི་རིམས་ནད་མི་33་ཙམ་ལ་ཁྱབ་པ་ཞིག་དང་བཅུ་རྐྱེན་འདས་ཕྱིན་པ་བྱུང་འདུག 2017་ལོར་ཡུཀ་རེན་གྱི་གྲོང་ཁྱེར་མཱི་ཁ་ལོབ་ཀྱི་ཆུའི་ནང་ལ་འཁྲུ་སྐྱུག་གི་ནད་སྲིན་ཐོན་འདུག་འོན་ཀྱང་སྐབས་དེ་དུས་དེ་རུ་ནད་མནར་བྱུང་མེད་པ་རེད་འདུག་ད་ལྟའི་ཉེན་ཁའི་ཆེ་ཆུང་གི་ཐད་ལ་ཚན་རིག་པ་ཚོ་མཐུན་གྱི་མེད་པའི་དཔེར་མཚོན་ན། ཨ་རིའི་University of Mexico གཙུག་ལག་སློབ་གྲྭའི་Daryl Dorman གྱིས་ལས་རོགས་ཚོ་དང་ལྷན་དུ་1970འི་སྐབས་དུས་ནས་འཛམ་བུ་གླིང་གི་གང་སའི་འཁྲུ་སྐྱུག་གི་རིམས་ནད་ལ་ཉམས་ཞིབ་ཞིབ་ཚགས་པོ་གནང་ཡོད་པ་རེད་འདུག Daryl Dorman གྱིས་གསུངས་པར། All of that data supports that it is a single strain that is ཡུཀ་རེན་དུ་འཁྲུ་སྐྱུག་གི་ཉེན་ཁ་ཆེན་པོ་རེད་ལབ་རྒྱུ་ང་ཐེ་ཚོམ་འདུག་ཉམས་ཞིབ་ཚོ་ནས་བསྟན་པ་ནི་འཁྲུ་སྐྱུག་གི་ནད་སྲིན་ནི་འཛམ་བུ་གླིང་གི་ཁྱོན་དུ་རིགས་རྐང་གཅིག་གིས་ཁྱབ་ཀྱི་ཡོད་པ་བསྟན་ཡོད་པ་དང་། འཛམ་བུ་གླིང་འདིའི་གང་སའི་འཁྲུ་སྐྱུག་གི་རིམས་ནད་ཆེ་ཁག་ཀུན་གྱི་ནད་སྲིན་གྱི་ཁུངས་དེ་ཨེ་ཤེ་ཡའི་ལྷོ་རྒྱུད་ནས་བྱུང་བའི་རིགས་གཅིག་པ་ཞིག་ལ་ཐུག་ཐུབ་པ་རེད། དཔེར་ན་ཧེ་ཏི་རུ་མི་ཁྲི་གཅིག་མ་ཟིན་ཙམ་བསད་པའི་ལོ་དགུ་ཙམ་རིང་གི་འཁྲུ་སྐྱུག་གི་རིམས་ནད་དེ་2010འི་ལོར་ཞི་བདེའི་སྲུང་བྱ་ལ་བལ་ཡུལ་ནས་སླེབས་མཁན་ཞིག་གིས་བསམ་བཞིན་དུ་མིན་པར་ཧེ་ཏི་ལ་བསྐྱལ་བ་ཞིག་རེད། དེ་བཞིན་2011་ལོར་མ་རི་པོལ་རང་དུ་འཁྲུ་སྐྱུག་གི་རིམས་ནད་བྱུང་བ་དེ་ནད་སྲིན་ཕྱི་རྒྱལ་ནས་བྱུང་བ་ཞིག་རེད། དེ་ལྟར་ནས་བསྟན་པ་ནི་འཁྲུ་སྐྱུག་གི་ནད་སྲིན་དེ་མ་རི་པོལ་རང་དུ་བསྡད་བསྡད་པ་ཞིག་མིན་པ་བསྟན་ཡོད་པས། ཕྱི་ནས་ཡུཀ་རེན་དུ་སླར་ནད་སྲིན་དེ་འཁྱེར་མཁན་ཞིག་བྱུང་ན་མ་གཏོགས་ཡུཀ་རེན་དུ་ཡེ་མེན་ནང་བཞིན་གྱི་འཁྲུ་སྐྱུག་གི་རིམས་ནད་ཆེན་པོ་ད་ལན་མི་སྲིད་པ་རེད་སོགས་གསུངས་བཞག Again, it's unlikely that Ukraine would see a disastrous outbreak. རྒྱལ་ཁབ་ཡེ་མེན་དུ་མི་ས་ཡ་གཉིས་དང་ཕྱེད་ཀ་ཙམ་ལ་འཁྲུ་སྐྱུག་ཁྱབ་ནས་མི་4000་ཙམ་རིམས་ནད་དེའི་རྐྱེན་གྱིས་གྲོངས་ཡོད་པ་རེད་འདུག་འོན་ཀྱང་རི་ཊ་ཁོལ་ཝེལ་གྱིས་Daryl Dorman གྱིས་གསུངས་པ་དེ་ལ་མོས་མཐུན་གནང་གི་མི་འདུག་རི་ཊ་ཁོལ་ཝེལ་གྱིས་གསུངས་པར། Very warm temperature, the risk of an outbreak is very high. འཁྲུ་སྐྱུག་གི་ནད་སྲིན་Vibrio cholerae ཡུཀ་རེན་ས་ཐོག་ཏུ་ཡོད་པའི་གནམ་གཤིས་དྲོ་པོ་ཞེ་དྲག་བསྟན་ན་ནད་སྲིན་དེ་ཁྱབ་གདལ་གྱི་ཉེན་ཁ་ཡོད་རེད། བང་ལ་དེཤ་དང་སི་རི་ཡ་སོགས་གཞན་ག་ནས་ཡིན་ནའི་ཡུཀ་རེན་ལ་སྐྱེལ་མཁན་དགོས་མ་རེད། དམག་འཁྲུག་གི་གནས་སྟངས་དང་གྲོང་ཁྱེར་གྱི་རྨང་གཞི་ལ་སྐྱོན་ཆག་གི་གནས་སྟངས་དེ་འདྲ་ནི་འཁྲུ་སྐྱུག་ཁྱབ་ཡག་གི་གནས་སྟངས་རེད་སོགས་གསུངས་བཞག་ཡུཀ་རེན་དུ་ཨུ་རུ་སུས་དམག་བརྒྱབ་པའི་སྐབས་འདིར་འཐུང་ཆུ་དང་བཙོག་ཆུ་སོགས་པའི་ཆུའི་སྦུབས་དོང་ལ་གཏོར་བཤིག་གིས་རྐྱེན་པས་འཁྲུ་སྐྱུག་མ་ཚད་ཨིན་སྐད་དུ་ཨི་ཁོ་ལའི་དང་ས་མོ་ནེ་ལ་འབོད་པ་སོགས་ཀྱི་ནད་ན་ཚ་གཞན་གྱི་ཉེན་ཁ་ཆེན་པོ་ཡོད་པ་ནི་དམག་འཁྲུག་བྱུང་སར་དེ་འདྲའི་ཉེན་ཁ་དང་པོ་མིན་པ་སོགས་ཨ་རིའི་རླུང་འཕྲིན་ཁང་གི་Steve Baragona ནས་གནས་ཚུལ་བཀོད་བཞག